ཁ་སང་སྤྱི་ཟླ་10པའི་ཕྱི་ཚེས་23ཉིན་གྱི་ཉིན་རྒྱབ་ཆུ་ཚོད་3དང་ཕྱེད་ཀ་ཡོལ་ཙམ་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་ནོར་བུ་གསོལ་མགྲོན་ཁང་དུ་ཆེས་ཐོག་མའི་བོད་ཀྱི་མཛངས་པ་འགྲན་བསྡུར་གྱི་འགྲན་ཞུགས་པ་རྣམས་ལྷན་ཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སོང་བ་དང་། སྐབས་དེར་འགྲན་ཞུགས་པ་རྣམས་ནས་ཕྱི་ནང་གི་གསར་འགོད་པར་རང་ཉིད་ཀྱི་མིང་དང་རྒྱབ་ལྗོངས་སོགས་ངོ་སྤྲོད་གནང་ཡོད། ངའི་མིང་ལ་ཡ་བློ་བཟང་ཆོས་འཕེལ་ལབ་ཡོད། ང་རང་སྐྱེས་ས་དེ་ནི་བོད་ལ་སྐྱེས་པ་རེད། ནི་དེ་ནས་2001ལོ་ལ་ཡ་རྒྱ་གར་ལ་ཡོང་བྱས་ནི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཨ་མ་རྗེ་བཙུན་པད་མ་ཨ་ནི་ཁོང་རྣམ་པ་གི་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ནི་སློབ་སྦྱོང་བྱེད་ཡ་གི་གོ་སྐབས་བཟང་པོ་དེ་འདྲ་ཞིག་ཐོབ་སོང་། དེ་འདྲ་བྱས་བྱས་ནི་ང་རང་འཛིན་གྲྭ་9པ་གི་བར་དུ་ལ་ཡ་ཨ་ནི་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་ནང་ལ་ཡ་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་འདྲ་ཐོབ་སོང་། དེ་ནས་འཛིན་གྲྭ་9པ་རྗེས་ལ་ཡ་ང་རང་ལྡེ་ར་ལྡུན་ལ་ཡ་ཨ་ནི་ལག་ཤེས་སློབ་གྲྭ་གི་ཨ་ནི་ལ་ཕྱིན་བྱས་ཨ་ནི་ང་རང་ཚར་སྲས་ཀྱི་སྡེ་ཚན་ཐོག་ལ་ཡ་ཨ་ནི་སློབ་སྦྱོང་བྱས་པ་ཡིན། ལོ་གཅིག་རིང་ལ་ཡ་ཨ་ནི་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་བེ་ཀ་རི། དེ་ནས་རྗེས་ལ་ཡ་ཨ་ནི་ང་རང་རྡ་རམ་ས་ལ་ཚུར་ཡོང་བྱས་ཨ་ནི་རྡ་རམ་ས་ལ་རང་ལ་བསྡད་ཀྱི་ཡོད། ཐོག་མ་དེ་ལ་ནི་ཚང་མ་ལོག་ལ་དགོང་དྲོ་བདེ་ལེགས་ཞུ་ཡ་བྱས། ནི་ང་རང་ཉི་མ་ཡིན། ད་ལྟ་འདུག་སེ་སྦེང་ལོར་ནང་ལོགས་ལ་ཁྲིམས་ལུགས་རིག་པའི་སྒང་ལ་སློབ་སྦྱོང་བྱས་དང་བྱེད་བཞིན་པ་ཡིན། ང་རང་སྐྱེས་ས་དེ་བོད་བྱས། ནི་2007ལོ་ལ་འདུག་སེ་རྒྱ་གར་ནང་ལོགས་ལ་བཙན་བྱོལ་ལ་བྱས། ནི་མ་ཡུམ་སུ་ཇཱ་སློབ་གྲྭ་ནང་ལོགས་ལ་འདུག་སེ་སློབ་སྦྱོང་བྱེད་ཡ་གོ་སྐབས་རག་སོང་། དེ་ནས་སློབ་མཐར་གང་ཟག་འཛིན་རིམ་12ཚན་གྱི་ད་ལྟ་འདུག་སེ་སྦེང་ལོར་ནང་ལོགས་ཁྲིམས་ལུགས་རིག་པའི་སྒང་ལ་ནི་ལོ་རིམ་གསུམ་པ་དེ་ད་ཚར་འགྲོ་ཡོད་ཞུ་ཡ་ཡིན། ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་བསྟན་འཛིན་བློ་ལྡན། ང་རང་སྐྱེས་ཡུལ་ལྷོ་ཕྱོགས་གཞིས་ཆགས་ཧུན་སུར་ནས་ཡིན། ཨ་ནི་ང་རང་གོང་ས་མཆོག་དང་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་ནི་སློབ་སྦྱོང་བྱེད་གོ་སྐབས་ཨ་ནི་སློབ་གྲྭ་སྦེལ་ཀོབ་གཞིས་ཆགས་ལ་ཨ་ནི་འཛིན་གྲྭ་10པ་ཐོན་པ་ཡིན། 11 12དེ་ཨ་ནི་ཤི་ལོང་ལ་བྱས་པ་ཡིན། ད་ལྟ་ཆ་ནས་ང་རང་ཨ་ནི་གནམ་གྲུའི་བྱེད་ཐབས་པའི་ཨ་ནི་སློབ་སྦྱོང་དེ་བྱེད་བཞིན་པ་ཡིན་ཤི་ལོང་ལ། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་མཐུ་སྟོབས་ཡིན། ང་རང་སྦིར་ནས་ཡིན། ང་རང་ཚོང་རྒྱག་དང་ང་རང་ཇིམ་ལ་ཨིན་སི་ཊྲག་ཊར་ཏི་སིས་བྱེད་ཀྱི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཚེ་རིང་ཆོས་འཕེལ་ལབ་ཀྱི་ཡོད། ང་རང་སྦེང་ལོར་ནས་ཡིན། ཨ་ནི་ང་རང་སྐྱེས་ས་དེ་རྒྱ་གར་ལྡི་ལི་ལ་ཡིན་པ་ཅིག་ཨ་ནི་ཆུང་དུས་ཡིན་ནས་སློབ་སྦྱོང་བྱེད་ས་དང་ཚང་མ་ང་རང་སྤོག་ར་བལ་ཡུལ་ནས་ཡིན། ཨ་ནི་ད་ལྟ་ང་འདུག་སྦེང་ལོར་ལ་ཕིཊ་ནེས་ཀྱི་ཊྲེ་ནར་རུ་ལུས་རྩལ་དང་ཅིག་འཕྲོད་བསྟེན་དང་ཨེ་འདྲའི་སྐོར་ལ་ང་ཊྲེ་ནར་ཨེ་འདྲའི་སློབ་སྦྱོང་སྦྱང་གི་ཡོད། ཚང་མ་ལ་སྤྲོ་བོ་ཡོང་གི་རེ་བ་ཡོད། ཐུགས་རྗེ་གནང་། སྐབས་དེར་འགྲན་བསྡུར་གོ་སྒྲིག་གནང་མཁན་གཡག་ཨི་ཝེན་ཊམ་གཡག་རྩེད་རིགས་ཚོགས་པའི་འགན་འཛིན་བསྟན་འཛིན་བཀྲ་ཤིས་ལགས་ཀྱིས་གསར་འགོད་པའི་དྲི་བར་ལན་འདེབས་གནང་སྐབས། ཐེངས་འདིའི་བོད་ཀྱི་མཛངས་པའི་འགྲན་བསྡུར་ནང་ལ་རྒྱལ་ཁ་ཐོབ་མཁན་དེ་མིས་ཊར་ཝོལ་ཌམ་རྒྱལ་སྤྱིའི་མཛངས་པའི་འགྲན་བསྡུར་ནང་ལ་མཉམ་ཞུགས་ཐུབ་ཐབས་གནང་གི་ཡིན་ཞེས་གསུངས་སོང་། ད་ལྟ་ང་ཚོའི་གི་འཛུལ་ཞུགས་པ་ད་ད་ལན་སུ་ཐོབ་པ་ཡིན་ནའི་གི་ང་ཚོའི་གི་ངེད་ཀྱི་འདི་སྔོན་ལ་ཡ་ད་མིས་ཊར་ཝོལ་རྒྱལ་སྤྱིའི་སྟེང་ལ་ཡ་འཛུལ་ཞུགས་བྱས་ཀྱི་ཨ་ནི་ང་ཚོའི་གི་ལས་གཞི་ད་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་འདི་ཐོག་ལ་ཡ་དམིགས་བསལ་གྱི་ད་ལྟ་རྒྱ་གར་ནང་ལོགས་ནས་ད་མིས་ཊར་པ་ཝན་ཤེ་ཊི་ཁོ་རང་ད་རིང་ཕེབས་ཀྱི་ཡོད་རེད། ཨ་ནི་ཁོ་རང་ཡིན་པ་ཡིན་ནའི་འདི་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་དང་ཨ་ནི་འདི་ཐོག་ལ་ང་ཚོའི་ལ་ལམ་སྟོན་བྱས་ཏེ་ཆ་ཚང་ཁོ་རང་གིས་གནང་གི་ཡོད་རེད། འདི་ཞུ་ཡིན་ལགས། གཞི་རྩའི་ཐོག་མའི་ཆ་ལ་ཆེས་ཐོག་མའི་བོད་ཀྱི་མཛངས་པའི་འགྲན་བསྡུར་ནང་ལ་མཉམ་ཞུགས་གནང་མཁན་བོད་པའི་སྐྱེས་པ་17བྱུང་ཡོད་ཀྱང་། དགོས་ངེས་ཀྱི་ཆ་རྐྱེན་དང་སྒྲིག་གཞིའི་འོག་འགྲན་བསྡུར་དངོས་གཞིའི་ཁྲོད་དུ་བོད་པའི་ཕོ་གསར་ལྔ་འདེམས་སྒྲུག་གནང་ཡོད་པ་དང་། དེ་དག་ཁྲོད་ནས་དགུང་ལོ་ཆེ་ཤོས་དེ་38དང་ཆུང་ཤོས་དེ་23ཆགས་ཀྱི་འདུག་འདི་ག་གསར་འགོད་པས་སྐབས་དེར་འགྲན་ཞུགས་པ་ལྔ་པོ་དེ་དག་ལ་ཆེས་ཐོག་མའི་བོད་ཀྱི་མཛངས་པའི་འགྲན་བསྡུར་ནང་ལ་རྒྱལ་ཁ་ཐོབ་པ་ཡིན་ན་མ་འོངས་པར་ག་རེ་གནང་གི་ཡིན་མིན་སྐོར་བཅར་འདྲི་ཞུ་སྐབས། ད་ང་རང་འདུག་ས་ཅིག་ཕིཊ་ནེས་ཊྲེ་ནར་ཡིན་པའི་རྐྱེན་གྱིས་ཨ་ནི་ཅིག་འདི་ཐེངས་དང་པོ་དེ་ང་ཚོ་དེ་བོད་ཀྱི་མཛངས་པ་འགྲན་བསྡུར་ལབ་ར། ཐེངས་དང་པོ་དེ་ཡིན་ཙང་ཨ་ནི་ཅིག་ང་རང་ཕིཊ་ནེས་ཊྲེ་ནར་ཡིན་པ་ཆ་ནས་ཨ་ནི་ཅིག་དངོས་གནས་ཀྱི་ཅིག་རྒྱབ་སྐྱོར་དང་ལབ་ར་ད་ཅིག་གསར་པ་ཅིག་སླེབས་དུས་སྐབས་སུ་རྒྱབ་སྐྱོར་དང་མཉམ་པོ་ལ་ཅིག་ཨ་ནི་མ་འོངས་པ་ཡིན་ནའི་ཅིག་ང་ཚོ་གཞོན་སྐྱེས་དང་ཁོང་ཚོ་ལ་ཅིག་མོ་ཊི་ཝེཊ་ལབ་ར་ཨེན་ཀ་རེཇ་བྱེད་ཀྱི་ད་ང་རང་འདི་འདྲ་གི་དམིགས་ཡུལ་འདྲ་བོ་ཅིག་བྱས་ནས་ང་རང་འདུག་སླེབས་པ་ཡིན། ཐོབ་པ་ཡིན་ན་ང་སྤྱིར་བཏང་ང་སྔོན་ནས་ང་རང་ཕིཊ་ནེས་ལ་ཡོད་ཨིན་ཊ་རེསི་ཡོད། བོ་ཌི་བིལ་ཌིང་དང་ཨེ་འདྲ་ཡོད། མ་འོངས་པ་ང་རང་འདི་བོ་ཌི་བིལ་ཌིང་མ་སལ་མེ་ནི་ཡ་འདྲ་བོ་དང་རྒྱ་གར་འོ་འདི་ནས་གོ་སྐབས་རག་ན་བསམ་སོང་བསྡད་ཡོད། ད་ལོ་ད་བོད་ཀྱི་འདི་ག་རེ་མིས་ཊར་ཊི་བེཊ་ཡོད། འོ་འདི་གི་པི་ལེཊ་ཕོམ་འདི་ད་ངའི་རོགས་པ་གྲོགས་པོ་དེ་ཚོ་གི་ཀོ་མེན་ཊི་གི་དོ་ནི་མཐུ་སྟོབས་རྒྱུག་རྒྱུག་ལབ་སོང་ར། ང་དེ་སླེབས་མ་ཅན་སི་རེད་བསམ་སོང་ར། ད་ངས་དེ་སླེབས་མ་ཡང་ངས་དང་པོ་ད་ངས་བོ་ཌི་བིལ་ཌིང་ཀོན་ཊེསི་རེད་བསམ་སོང་ར། དེ་ལ་ད་ཡང་འདུག་སེ་ཚང་མ་མར་དོ་ཡང་ཏིས་ཡོད། མི་སི་ཊར་ཊི་བེཊ་ཀོན་ཊེསི་དེ་ཡང་ཏིས་ཁ་ཁ་འགྲོ་རེད་དོ། ཅིག་ཊེ་ལེན་ཊི་དང་ཚང་མ་རའུན་ཌི་འགྲོ་དོ། དང་པོ་ང་རང་བོ་ཌི་བིལ་ཌིང་ཀོན་ཊེསི་རེད་བསམ་སོང་། མ་འོངས་པ་ང་རང་ཡང་དེ་འདྲའི་བོ་ཌི་བིལ་ཌིང་ཀོན་ཊེསི་བྱེད་ཀྱི་ང་རང་འདོད་པ་ཆེན་པོ་ཡོད་རོ། ག་ཡི་ལབ་ན་ང་ཕིཊ་ནེ་སི་ཁོ་རང་ལ་ཡོད་འདི་ཡོད། ང་རང་ཨིན་ཊེ་རེསི་ལབ་དགོས་རེད། ག་རེ་ལབ་དགོས་རེད། ཧོ་བི་ལབ་དགོས་རེད། ཚང་མ་འོ་འདི་ཡིན་པ། གལ་སྲིད་ང་རང་ད་ལོ་2017མཛངས་པ་འགྲན་བསྡུར་དེ་ཐོབ་པ་ཡིན་ན། ཨ་ནི་མ་འོངས་པ་ང་རང་འདྲ་བའི་ན་གཞོན་ཚོ་ལ་ཨ་ནི་མིག་དཔེ་ཡག་པོ་སྟོན་དང་། ཨ་ནི་བོད་དོན་གྱི་ཐོག་ལ་གོ་སྐབས་ག་རེ་རག་ན་གོ་སྐབས་དེ་ཟིན་མ་བྱས། ཨ་ནི་མིག་དཔེ་ཡག་པོ་ཞིག་སྟོན་གྱི་ཨ་ནི་སྨོན་ལམ་ཞུ། མིག་དཔེ་ག་འདྲ་རེད་ལབ་ན། ད་ང་རང་ཚོ་དེང་སང་ངོ་དེབ་ནང་ལ་ཨ་ནི་བི་ཌི་ཡོ་བཟོས། བི་ཌི་ཡོ་ག་རེ་བཟོས་པ་ནི་བི་ཌི་ཡོ་ཨ་ནི་ན་གཞོན་ལ་ཕན་ཡག་གི་ག་ལབ་དགོས་རེད། ད་སྐད་ཆ་བཤད་སྟངས་ཡིན་ན་རེད། ཨ་ནི་སོ་སོ་གི་ནམ་ཞག་རྒྱུན་དུ་ཀུན་སློང་ག་རེ་འཁྱེར་དགོས་ཡོད་མེད། ཨ་ནི་མི་ལ་མཉམ་དུ་འབྲེལ་བ་ག་འདྲ་བྱེད་དགོས་ཡོད་མེད། དེ་ཚོ་བྱེད་སྟངས་དེ་ཚོ་ཡིན། གལ་སྲིད་ང་མཛངས་པ་འགྲན་བསྡུར་ཐོབ་པ་ཡིན་ན། ངས་རྒྱལ་སྤྱིའི་སྡིངས་ཆའི་ཁ་ལ་འདུག་སེ་བྱས་བྱས་ད་བོད་པའི་གི་མགྲིན་ཚབ་ལབ་པ་ཡིན་ན་རེད། བོད་པའི་གི་གནས་སྟངས་དེ་འདྲའི་མང་པོ་ཅིག་འདུག་སེ་བྱས་སྤེལ་ཐུབ་ཀྱི་རེད་བསམ་ཡག་གི་གདེང་ཚོད་དཔེ་ཤུགས་ཆེན་པོ་ཡོད། གཉིས་པ་དེ་ལ་ང་རང་ད་ལྟ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ཤེས་ཡོན་སྒང་ལ་ང་རང་སྒེར་ཡིན་པ་ཡིན་ན་ཤེས་ཡོན་གྱི་མི་ཚེ་ལ་དངོས་གནས་སྙིང་པོ་ལ་ཡ་དེ་སྤྲད་སོང་། དེ་ཡིན་དུས་ཙམ་པ་ལ་གཞོན་སྐྱེས་ཚོ་ཡིན་པ་ཡིན་ན་རེད། སྤྱི་ཚོགས་ཅིག་ཡིན་ན་རེད། མི་སོ་སོ་སྒེར་ཅིག་ཡིན་པ་ཡིན་ན་རེད། རྒྱལ་ཁབ་ཅིག་འཛམ་གླིང་ག་འདྲ་ཅིག་ཡིན་པ་ཡིན་ན་ཤེས་ཡོན་དེ་ངས་ཧང་སང་གི་གལ་ཆེན་པོ་མཐོང་ཡོད། དེའི་ཆེད་དུ་ལ་ང་ཚོ་རྒྱལ་སྤྱིའི་བོད་ཀྱི་སློབ་མའི་ལྷན་ཚོགས་ལབ་པ་ཡིན་ན་རེད། Global Tibetan Student Union ལོ་སྔོན་མ་གཙོ་བོ་གི་ད་ཤེས་ཡོན་ཆེད་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཙོ་བོ་དེ་དྲ་རྒྱ་སྒང་ནས་བྱས་ཡོད་རེད། ཡིན་ན་ཡང་ད་དེ་ཚོ་རག་པའི་སྐབས་སུ་གཞིས་ཆགས་ཁག་དང་སློབ་གྲྭ་ཁག་དང་དེ་ནང་བཞིན་མཐོ་སློབ་ནང་ཁུལ་ལ་ཤེས་ཡོན་གྱི་སྒང་ནས་ལས་གཞི་སྤེལ་གྱི་མདོར་ན་ཅིག་དངོས་གནས་ཤེས་ཡོན་སྒང་ནས་ཡར་ལངས་ཐུབ་པ་ཅིག་སོ་སོ་གི་ད་ལྟ་བྱེད་ཐུབ་ཡ་དེ་རེད་འདུག་བྱེད་དགོས་བསམ་ཡ་གི་དཔེ་འདོད་པ་ཤུགས་ཆེན་པོ་ཡོད་ལ། དེ་སྔ་དཀའ་ལས་བརྒྱབ། གལ་སྲིད་མི་སི་ཊར་ཊི་བེ་ཊི་ལབ་དགོས་ད་བོད་ཀྱི་མཛངས་པ་འགྲན་བསྡུར་དེ་ཐོབ་པ་ཡིན་ན། སོ་སོ་གི་ཡང་ལས་གཞི་དེ་ཤུགས་ཆེ་རུ་བཏང་ཡ་དང་དམིགས་བསལ་གཞོན་སྐྱེས་མང་པོ་ཅིག་ལ་སེམས་ཤུགས་སྤར་ཡ་རེད། དེ་ནང་བཞིན་གྱི་ཁོ་ཚོ་ལ་ག་ལབ་དགོས་ད་ལམ་སྟོན་བྱེད་ཡ། ཁོ་ཚོ་ཡིན་ན་དོ་སྣང་བྱེད་ཀྱི་ར། དེ་ཡིན་དུས་ཙམ་པ་ལ་དངོས་གནས་ག་ལབ་དགོས་ད་མིག་དཔེ་ལྟ་ས་ཅིག་བཟོ་ཐུབ་ཀྱི་རེད་བསམ་པའི་སྒང་ནས་ལབ་ཡིན་ར། གསུམ་པ་དེ་ལ་ད་ད་རེས་གལ་སྲིད་མི་སི་ཊར་ཊི་བེ་ཊི་ཐོབ་པ་ཡིན་ན། ང་རང་ཁྲིམས་ལུགས་རིག་པ་སྦྱང་མཁན་ཅིག་ཡིན། མ་འོངས་པ་ལ་རྒྱལ་སྤྱིའི་ཁྲིམས་རྩོད་པ་ཚད་ལྡན་གྱི་དམིགས་ཡུལ་ཡིན་ར། དེ་ཡིན་དུས་ཙམ་པ་ལ་ཅིག་བོད་མི་ཚོ་གི་བདེ་སྡུག་དང་དམིགས་བསལ་བོད་མི་ཙམ་མ་རེད། ང་ཡིན་པ་ཡིན་ན་དངོས་གནས་འདྲ་མཉམ་དང་ནི་དྲང་བདེན་ལབ། ད་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་equality and justice ལབ་འདུག་དེ་ལ་ཧང་སང་གི་ཡིད་ཆེས་ཡོད་མཁན་ཅིག་ཡིན། དེ་འཛམ་བུ་གླིང་མི་གཅིག་གཉིས་མ་རེད། ངས་འཛམ་བུ་གླིང་མི་གཅིག་ཡིན་པའི་ཆ་ནས་ཆ་ཚང་ལ་དགོས་འདུག་བསམ་འདུག་ར། དེ་ཡིན་དུས་ཙམ་པ་ལ་བོད་མི་ད་ཡིན་ད་ཡིན་མཉམ་དུ་ལ་ཅིག་དངོས་གནས་ད་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་དེ་མ་རག་མཁན་གྱི་ད་མི་རིགས་ག་འདྲ་ཅིག་ཡོད་པ་ཡིན་ན་དེ་ག་ལ་100%གི་རྩོད་ལེན་བྱེད་ཐུབ་ཡ་ཅིག་བྱེད་ཀྱི་ཡིན་བསམ་ཡ་གི་འདུག་སེ་ཡོད། དེ་ཡིན་དུས་ཙམ་པ་ལ་ད་འདི་ཐོབ་པ་ཡིན་ན་མི་སི་ཊར་ཝརལ་ཌི་ལ་བཏང་གི་ཡིན་དེ་འདྲ་གསུངས་འདུག་དེ་ཡིན་དུས་ཙམ་པ་ལ་དེ་ཡང་ངའི་སྡིངས་ཆའི་ད་སོ་སོ་གི་དམིགས་ཡུལ་དེ་སྒྲུབ་ཡ་དང་སྤྱི་ཚོགས་ཞབས་ཞུ་བྱེད་ཡ་གི་ད་སྡིངས་ཆ་ལབ་ན་རེད། ལམ་ཁ་ལབ་ན་རེད། གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་ཡོད། ད་ལམ་གྱི་ཨ་ནི་ཕོ་བཟང་གི་འགྲན་བསྡུར་འདི་ལ་ཡང་རྒྱལ་ཁ་ཐོབ་པ་ཡིན་ན་ཡང་ང་རང་ཨ་ནི་བོད་དོན་གྱི་ཐོག་ལ་ཡང་ཅིག་གི་ང་རང་གི་འཇོན་པ་དང་ང་རང་གི་བྱེད་ཐུབ་པ་གང་ཡོད་པ་ཡིན་ན་ཡང་ང་རང་གི་འབད་བརྩོན་བྱེད་ཀྱི་ཡིན། ལས་འོང་འདི་ཞུ་གི་ཡིན། ཨ་ནི་དམིགས་བསལ་གྱི་ཅིག་གི་དེ་འདྲའི་གང་ཡང་འཆར་གཞི་མེད། ང་ད་ལྟ་ང་རང་ལ་ཡང་དམིགས་བསལ་གྱི་དེ་འདྲའི་གང་ཡང་འཆར་གཞི་མེད། ངས་འདི་བྱེད་ཀྱི་ཡིན་ཕ་གི་བྱེད་ཀྱི་ཡིན་ལབ་ནས་ང་རང་ལབ་ཀྱི་མེད། ང་རང་གི་ཅིག་གི་ག་ལབ་དགོས་རེད། ད་གཤིས་ཀ་ལབ་ན་ཅིག་སོ་སོ་གི་བྱེད་ཐུབ་པ་འཇོན་པ་ཡོད་ན་བྱེད་པ་མ་གཏོགས་ཅིག་གི་ངས་འདི་བྱེད་ཀྱི་ཡོད་ཕ་གི་བྱེད་ཀྱི་ཡོད་ལབ་ནས་ང་བཤད་དེ་འདྲའི་ཅིག་མེད། གཞི་རྩའི་བོད་ཀྱི་མཛངས་པའི་འགྲན་བསྡུར་འདི་བཞིན་གནངས་ཉིན་ཕྱི་ཚེས་26ནས་འགོ་འཛུགས་ཀྱིས་ཕྱི་ཚེས་28བར་ལ་གནང་གི་ཡོད་པ་དང་། འགྲན་བསྡུར་ཁྲོད་ཨང་དང་པོ་སོན་མཁན་དེ་ལ་རྒྱ་གར་སྒོར་མོ་100000། ཨང་གཉིས་པ་སོན་མཁན་དེ་ལ་70000དང་། ཨང་གསུམ་པ་སོན་མཁན་ལ་40000བཅས་ཀྱི་བྱ་དགའ་གནང་གི་འདུག། ཏ་རིག་26ཞོགས་པ་ཆུ་ཚོད་11ཐོག་ལ་ཡ་ཨ་ནི་ནོར་བུ་གླིང་ག་ཧའི་ལེན་ཌི་རི་སོར་ཊི་ལ་ཡ་སུའིམ་སུཊ་རའུན་ཌི་འདི་རེད། ཨ་ནི་དགོང་དག་ཆུ་ཚོད་7པའི་ཐོག་ལ་ཡ་ཨ་ནི་ང་ཚོ་གི་ཕེ་ཤན་ཨེན་ཌི་གླེ་མར་རའུན་ཌི་བྱས། ཨ་ནི་འདི་དང་མཉམ་དུ་ལ་ཡ་མལ་ཊི་མི་ཌི་ཡ་རའུན་ཌི་བྱས། ཏ་རིག་27ལ་ཡ་talent round དང་ཨ་ནི་question and answer round འདི་རེད། ཨ་ནི་ཏ་རིག་28ལ་ཡ་ཨ་ནི་final འདི་བྱས་ཨ་ནི་result announcement འདི་རེད་ལགས།